འོ་ལགས་སོ། ད་ང་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་ཨ་ནི་ཚོགས་ཐེངས་28པ། ད་འདི་གི་ནང་ལོགས་ལ་ཚེས་པ་11ཅིག་ཡིན་པ་ཅིག་ལ། ད་ཚེས་པ་11གི་ནང་ལོགས་ལ་ཡོངས་གྲགས་ཆེ་ཤོས། གྲགས་ཆེ་ཤོས། བེད་སྤྱོད་ཆེ་ཤོས། ད་འདི་གི་རྩོམ་དེབ་ག་ས་ག་ལ་མཐོང་ཡ་ཡོད་རྒྱུ་དེ་ཚེས་པ་11ཅན། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དགུ་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཚེས་པ་11ཅིག་དགུ་པ་ལ་ངལ་གསོ་ཐོབ་པ་དེ་སྔོན་མ་ཆུང་ཆུང་སྐབས་ལ་ཧ་གོ་གི་ཡོད་མ་རེད། ཡིན་ནའི་བྲིས་བཞག་ངས། ཨ་ནི་མི་གཞན་པ་གིས་བྲིས་རྒྱུ་ཡ་ཀློག་ཨ་ནི་ཚེས་པ་11ཅན་དགུ་པ་ལ་ངལ་གསོ་ཐོབ་པ་དེ་འདྲས་བྲིས་བཞག་ངས། ང་རང་ཆུང་ཆུང་སྐབས་ལ་བྲིས་བཞག་ལོ་12་13་དེ་འདྲས་ལ་བྲིས་བཞག་ཡིན་ནའི་ཁོ་ཚེས་པ་11ཅན་དགུ་པ་ལ་ངལ་གསོ་ཐོབ་པ་ཟེར་མིང་དེ་ལབ་ཤེས་ཀྱི་ཡོད་མ་རེད། མཐོང་བཞག་དཔེར་ན་ང་ཆུང་ཆུང་སྐབས་ལ་ཡིན་ན་པཎ་ཆེན་བསོད་ནམས་གྲགས་པ་གིས་བརྩམས་བཞག་པའི་གི་ཀ་རྩོམ་ཅིག་ཡོད། འོ་དེ་ཡང་ཚེས་པ་11ཅན་དགུ་པ་ལ་ངལ་གསོ་ཐོབ་པ་དེ་འདྲ་ང་ལ་བྲིས་ཡོད་རེད། ད་དེ་འདྲའི་བཟོ་འདྲ་པོ་དེ་འདྲའི་སྔོན་མ་ནས་རེད་ད། སྔོན་མ་ནས་ད་ལྟ་བར་དུ་ལ་དཔེ་དར་སོ་ཆེན་པོ་ཧ་ལས་པའི་དར་སོ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་པ་ཡིན་དུས་དང་པོ་ངས་ཁྱེད་རང་ཚོ་ལ་གཙོ་བོ་དེ་གི་རྩོམ་དཔེ་མང་པོ་ཅིག་སྟོན་ཡས་ཡོད། དང་པོ་ངས་ཁྱེད་རང་ཚོ་ལ་སྟོང་པ་མིན་ཟེར་ཅིག་ངས་གི་རྩོམ་ཅིག་ངོ་སྤྲོད་བྱས་པ་ཡིན་ན། དཔེར་ན་ཆ་བཞག་གི་ཡིན་ན་འདི། མི་ལུས་རིན་ཆེན་གནང་བའི་དྲིན་ཅན་གྱི་ཕ་མ། ཨ་ནི་ཤེས་རིག་བློ་མིག་སྦྱིན་པའི་མཚན་ལྡན་གྱི་བཤེས་གཉེན། ཚངས་པ་མཚུངས་པར་སྤྱོད་པའི་བློ་མཐུན་གྱི་ཆོས་གྲོགས། ཁྱོད་རྣམས་བཀའ་དྲིན་སེམས་ཀྱི་ཟབ་ས་ན་བཅངས་ཡོད། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེས་པ་11ཅན་རེད་འདུག་ཟེར་ན་རེད་འདུག་མི་ལུས་རིན་ཆེན་གནང་བའི་ཨ་ནི་དྲིན་ཅན་གྱི་ཨ་ནི་ཕ་མ་ཟེར་ནས་ལབ་འོང་དུས་ཚེས་པ་11ཡོད་པ་བྱས། ཚེས་པ་11ཡོད་པའི་ནང་ལོགས་ནས་ངལ་གསོ་དེ་ག་བ་ལ་སྐྱོན་ཡོང་གི་ཡོད་རེད། ངལ་གསོ་ག་བ་ཐོབ་ཀྱི་ཡོད་རེད་ལབ་འོང་དུས་དགུ་པ་དེ་ལ་ངལ་གསོ་ཐོབ་ཡོང་གི་འདུག་དེ་རེད། ད་འདི་ལ་མི་ཁ་ཤས་ཀྱིས་མིང་ག་རེ་བཏགས་ཀྱི་རེད་ལབ་ན། ཆ་གཅིག་ཆ་གཉིས། ཆ་གསུམ། ཆ་བཞི། ཆ་བཞི་ཡི་རྗེས་སུ་ཡ་གཅིག་དང་ཆ་གཅིག་ལབ་ཡ་རེད། འོ་དེ་འདྲའི་མིང་བཏགས་ཀྱི་རེད། དེ་ཡང་ལྕགས་སྲིན་པོ་འདྲ་ཞིག་འདུག་ཆ་གཅིག་ཆ་གཉིས། ཆ་གསུམ། ཆ་གསུམ་གྱི་རྗེས། ཆ་གཅིག་ཆ་གཉིས། ཆ་གསུམ། ཆ་བཞི། ཆ་བཞི་ཡི་རྗེས་ལ་ཡ་གཅིག་དང་ཡང་ཆ་གཅིག་ལབ་ན། དེ་ལབ་པའི་དཀའ་ལས་ཁག་པོ་འདྲ་ཞིག་འདུག་ང་ལ་ནི། མི་གཞན་པ་ལ་དཀའ་ལས་ཁག་པོ་ཡིན་ནའི་དེ་མིང་བཏགས་མཁན་དེ་ཚོ་ཡང་མཁས་པ་ཆེན་པོ་དེ་འདྲ་གིས་བཏགས་ཡོད་རེད་ད། དཔེར་ན་ཆ་བཞག་ཡིན་ན་དུང་དཀར་བློ་བཟང་འཕྲིན་ལས་ཁོ་ཚོ་གིས་དེ་ནང་ལ་དེ་འདྲའི་བཏགས་ཤག་ཡིན་ནའི་ང་དེ་མིང་ལབ་པའི་དེ་དཀའ་ལས་འདུག་ང་ཚེས་པ་11དགུ་པ་ལ་ངལ་གསོ་ཐོབ་པ་ལབ་བཞག་ན་ཚེས་པ་11ཡོད་པ་བྱས་དེ་ངལ་གསོ་དེ་དགུ་པ་ལ་རྒྱག་གི་ཡོད་པ་འདྲ་བོ་ཅིག་ཡོད་ན་སྟབས་བདེ་པོ་འདུག་བསམ་རེད། དེ་ཡིན་ཙང་མིང་དེ་འདྲའི་བཏགས་དེ་རེད། ཡང་དེའི་མིང་གཞན་པ་བཏགས་ཀྱི་ཡོད་པ་དེ་ཡང་ཤེས་དགོས་རེད་ད། བཏགས་ཡ་དེ་ལས་སླ་པོ་རེད་དོ། ཆ་གཅིག་ཆ་གཉིས། ཆ་གསུམ། ཆ་བཞི། ཆ་བཞི་ཡི་རྗེས་སུ་ཡ་གཅིག་དང་ཆ་གཅིག་དེ་ལབ་དགོས་རེད། མིང་དེ་ཡང་ལབ་ཤེས་དགོས་རེད་མ་གཏོགས་ག་དུས་ཡིན་ནའི་ངས་དེའི་མིང་བཏགས་རྒྱུ་དེ་བཏགས་བསྡད་ཀྱི་མ་རེད་བ། མི་གཞན་པ་གིས། འོ་ཡ་དེ་སོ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 ་གི་དགོངས་པ་བཞེས། གང་ལྟར་འདི་ཚེས་པ་11ཅིག་དགུ་པ་ལ་ངལ་གསོ་ཐོབ་པ་ཆགས་བསྡད་ཡོད་རེད། དགུ་པ་དེ་ངལ་གསོ་རྒྱག་ས་དེ་ལ་ཕྲད་དེ་ཚོ་ལ་ངལ་གསོ་རྒྱག་གི་འདུག་མི་ལུས་རིན་ཆེན་གནང་བའི་དྲིན་ཅན་གྱི་ཕ་མ། ཤེས་རིག་བློ་མིག་སྦྱིན་པའི་མཚན་ལྡན་གྱི་བཤེས་གཉེན། ཚངས་པ་མཚུངས་པར་སྤྱོད་པའི་བློ་མཐུན་གྱི་ཆོས་གྲོགས། ཨ་ནི་ཁྱོད་རྣམས་བཀའ་དྲིན་སེམས་ཀྱི་ཟབ་ས་ན་བཅངས་ཡོད་ལབ་འོང་དུས་ཚེས་པ་11ཅིག་ཡིན་པ་ཅིག་ལ་ཡ་དགུ་པ་ལའང་ངལ་གསོ་ཐོབ་པ་ཆགས་བསྡད་ཡོད་རེད། ད་འདི་གི་དོན་དག་དེ་ཧ་མ་གོ་ཡ་གང་ཡང་མི་འདུག་བ། ད་ངས་དེ་རིང་ཐོབ་དུས་ག་ལ་དེ་འདྲའི་འདྲ་ཞིག་དྲན་སོང་། ང་ཚོ་ད་ལྟ་ཅིག་ཤེས་ཡོན་འདྲ་པོ་ཅིག་ཏོག་ཙམ་སྦྱང་ཡ་གི་གོ་སྐབས་རག་བསྡད་པ་དེ་ཚོ་ཚང་མ་ལོ་ཕལ་ཆེར་མདོར་བསྡུས་པ་ཡིན་ན་མི་གསུམ་གྱི་བཀའ་དྲིན་འདྲ་པོ་ཅིག་རེད་མི་འདུག་དང་པོ་དང་པོ་དེ་ཕ་མ་གཉིས་ཀྱི་བཀའ་དྲིན་རེད། ཕ་མ་གཉིས་ཀྱིས་གཟུགས་པོ་དེ་སྤྲད་མེད་ན་ཚར་རོ། རེད་བ། དེ་ཡང་ཨ་ནི་ཐང་ཐང་མེད་མཁན་ཞིག་སྤྲད་བཞག་ཡོད་ན་དཔེ་ས་ར། ད་ལས་ཀྱིས་སྤྲད་ཡོད་ན་ཡང་གང་ལྟར་ད་ཕ་མ་གཉིས་ཀྱིས་ང་ཚོ་ལུས་པོ་དེ་དལ་བ་བརྒྱད་དང་འབྱོར་པ་10ཚང་བའི་གདུལ་བྱའི་གི་ལུས་པོ་ཡག་པོ་ཞིག་སྤྲད་ཡོད་པ་ཡིན་ཙང་མི་ལུས་རིན་ཆེན་གནང་བའི་དྲིན་ཅན་གྱི་ཕ་མ་བྱས། ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ཤག་བསམ་གྱི་འདུག་ངས། རེད་བ། ཆུང་ཆུང་སྐབས་ལ་ད་དཔེ་དེ། ད་ཤི་མ་བཅུག་ནས་ཡར་གསོན་པོ་གནས་ཐུབ་ཡ་དེ་ཕ་མའི་བཀའ་དྲིན་རེད་བ། ལུས་པོ་འདི་འདྲས་གནང་ཡ་དེ་ཡང་ཕ་མའི་བཀའ་དྲིན་རེད་བ། མ་རེད་ཡང་ལས་ང་རང་ལས་ཀྱིས་སྤྲད་རྒྱུ་རེད་ལབ་ཡ་དེ་དེ་འདྲས་ཡང་བཤད་ས་ཡོད་མ་རེད་ད་རེད་བ། སོ་སོའི་ཕ་མའི་གི་ཕ་མ་མེད་པ་ཡིན་ན་སོ་སོ་ཁྱེད་རང་ལས་ག་རེ་ཡོད་ན་ཡོད་རག་གི་མ་རེད་བ། དེ་འདྲས་ཡིན་པ་ཡིན་དུས་མི་ལུས་རིན་ཆེན་གནང་བའི་དྲིན་ཅན་གྱི་ཕ་མ་དེ་བཀའ་དྲིན་ཆེན་པོ་གཅིག་རེད་ཤག་དེ་གི་ཐོག་ནས་འཇིག་རྟེན་གྱི་ཐོག་ནས་རེད་ཤག་ད་ཆོས་ཕྱོགས་ནས་མར་བསམ་བློ་བཏང་འོང་ན་ཆོས་ཕྱོགས་རྐྱང་པ་བྱས་པ་ནི་མི་འདུག་ཆུང་ཆུང་སྐབས་ལ་ཀ་ཁ་ག་ང་བསླབ་མཁན་དང་ABCD་བསླབ་མཁན་ནས་བཟུང་སྟེ། ཨ་ནི་ཤེས་རིག་བློ་མིག་སྦྱིན་པའི་མཚན་ལྡན་གྱི་བཤེས་གཉེན། སོ་སོ་དགེ་རྒན་དེ་ཚོ་དཔེ་རྩ་ཆེན་པོ་རེད་ཤག་རེད་མི་འདུག་གང་ཡིན་ཟེར་ན་ཁོས་ང་ཚོ་ལ་ཤེས་རིག་གི་བློ་མིག་སྦྱིན་གྱི་འདུག་ཅིག་ཤེས་ཡོན་གྱི་མིག་ཡོད་རྒྱུ་ཅིག་བློ་གྲོས་ཀྱི་མིག་དེ་སྦྱིན་གྱི་ཡོད་པ་ཡིན་ཙང་དེ་གི་མཚན་ལྡན་གྱི་བཤེས་གཉེན། མཚན་ལྡན་གྱི་བཤེས་གཉེན་ཟེར་ལབ་དེ་མཚན་ཉིད་ལྡན་པའི་བཤེས་གཉེན། ད་མཚན་ཉིད་ད་ང་ཚོ་མདོ་སྡེ་རྒྱན་གྱི་ནང་ལོགས་ལ་མཚན་ཉིད་10ཟེར་ཡོད་པ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། ཨ་ནི་ག་སོ་རེད། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་ལབ་ཡོང་དུས་འོ་དེ་མཚན་ལྡན་གྱི་བཤེས་གཉེན་དེ་རེད། ད་དེ་མཚན་ལྡན་གྱི་བཤེས་གཉེན་དེ་ནང་ཆོས་གཅིག་པོ་གི་ཐོག་ནས་བསམ་བློ་བཏང་དགོས་མ་ཡིན་པ་ཀ་ཁ་ག་ང་བསླབ་མཁན་ནས་བཟུང་སྟེ་ཚང་མ་ལ་བཀའ་དྲིན་ཆེན་པོ་གཅིག་རེད་ཤག་ད་བཀའ་དྲིན་ཆེན་པོ་གསུམ་པ་དེ་ག་རེ་རེད་ཤག་ཟེར་ན་ཕ་མ་གི་ལུས་པོ་དེ་སྤྲད་དགེ་རྒན་ཡོད་པ་ཡིན་ན་ཡང་སྦྱང་ཡག་གི་རོགས་པ་ཅིག་མེད་པ་ཡིན་ན་ཡོང་གི་མི་འདུག་ག་དེ་འདྲ་མེད་པ་ཡིན་དུས་ཚངས་པར་མཚུངས་པར་སྤྱོད་པའི་བློ་མཐུན་གྱི་ཆོས་གྲོགས། ད་ཅིག་ སོ་སོའི་སློབ་སྦྱོང་ག་རེ་བྱེད་ཀྱི་ཡིན་ནའི་མཉམ་དུ་བྱེད་ས་གི་ཁོར་ཡུག་ཡོད་ས་གི་ཚོགས་པ་གཅིག་གི་ནང་ལ་ཡོད་པའི་བློ་མཐུན་གྱི་ཆོས་གྲོགས་དེ་གས་དེ་ཡང་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་དོ། མཚམས་མཚམས་ང་ནི་དགེ་རྒན་ཚོ་ལ་མ་ཤེས་ཡས་མང་པོ་ཅིག་རོགས་པ་ས་ནས་ཤེས་ཡས་འདྲ་མང་འདུག་དགེ་རྒན་དེ་ཚོ་གི་འགྲེལ་བཤད་རྒྱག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 ་ཞེ་དྲག་མགོ་མ་ཚོས། སྤུ་གུ་དེ་གི་རོགས་པ་དེ་གི་འགྲེལ་བཤད་རྒྱག་སོང་ལངས་མགྱོགས་མགོ་ཚོས་ཡས་དེ་འདྲའི་མཚམས་རེ་ཡོང་གི་འདུག་དེ་འདྲ་ཡིན་ཙང་ཆོས་གྲོགས་དེ་ཚོ་ཡང་བཀའ་དྲིན་ཆེན་པོ་རེད་ཤག་ད་དེ་འདྲ་ཡིན་ཙང་ངའི་བཀའ་དྲིན་ཆེན་པོ་གསུམ་ཁྱེད་རྣམ་པ་ཚོ་གི་བཀའ་དྲིན་དེ་ག་བ་ལ་བཅངས་བཞག་ཡོད་ཟེར་ལབ་ན་སེམས་ཀྱི་ཟབ་ས་ལ་བཅངས་བཞག་ཡོད། སེམས་ཀྱི་ཟབ་ས་ཟེར་དེ་དེ་ཡང་བོད་པ་གི་ལབ་སྟངས་གཅིག་རེད། ད་ཨིན་ཇི་ནང་ལོགས་ལ་དེ་ལབ་ཀྱི་རེད། Core of heart and bottom of my heart. འོ་དེ་ར་སེམས་ཀྱི་ཟབ་ས་ནང་ལ་བཅངས་ཡོད། འོ་འདི་འདྲ་པོ་ཅིག་ལ་ཡིན་ན་ཚེས་པ་11་ཀྱི་དགུ་པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། ད་འདི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བརྩམས་བཞག་པའི་མི་རྟག་པ་དྲན་པའི་གསུང་མགུར་དེ་ཧ་ལས་པའི་ཡག་པོ་ཡོད་རེད། ད་འདི་ང་འདི་ཀློག་གི་ཀློག་གི་མིག་ཆུ་ཡང་མང་པོ་བཏང་མྱོང་ཡོད། ཅིག་སེམས་པ་འདྲ་ཞིག་སྐྱོ། ཨ་ནི་དངོས་གནས་དྲང་གནས། མཚམས་མཚམས་དེབ་འདི་འདྲའི་ཀློག་དུས་ཙམ་པ་ལ་ཁྱེད་རང་ཚོ་འདི་འདྲ་ཡོང་གི་འདུག་དེབ་འདི་འདྲའི་ཀློག་དུས། དེབ་ནང་ལ་ག་རེ་ལབ་ཡོད་པ་དེ། སོ་སོའི་སེམས་ནང་ལ་ཞེ་པོ་ཅིག་འཛུལ་འགྲོ་ན། མཚམས་མཚམས། མུ་མཐུད་ནས་ཀློག་མ་ཐུབ་པ་བྱས་ནས་ཏིས་པོ་སི་སྤྲད་དགོས་ཆགས་ཀྱི་འདུག་ཨོ་ད་འདི་ད་དངོས་གནས་ཡག་པོ་འདུག་ལབ་ནས་སོ་སོ་སོ་རྦད་དེ་ཧང་སང་དགོས་ཡ་འདྲ་བོ་བྱུང་གི་འདུག་མཚམས་མཚམས་མིག་ཆུ་ཤོར་དགོས་ཡ་འདྲ་བོ། དེ་འདྲའི་ནང་བཞིན་བྱས་ནས་མི་རྟག་པ་དྲན་པའི་གསུང་མགུར་མཚམས་མཚམས། སེམས་པ་ཞེ་པོ་སྐྱོ་བའི་སྐབས་དང་ད་ཅིག་ག་ལབ་རེད། མཚམས་མཚམས་ང་ཚོ་བསམ་བློ་ཞེ་པོ་བཏང་ཡག་གི་འདོད་པ་མེད་ན་ཡང་བསམ་བློ་ཞེ་པོ་བཏང་ཤོར་འགྲོ་གི་མི་འདུག་བཏང་ཤོར་འགྲོ་དུས་ཙམ་པ་ལ་ང་ཆུང་ཆུང་སྐབས་ནས་འདི་མི་རྟག་པ་དྲན་པའི་གསུང་མགུར་འདི་ཁ་ཤས་ཁ་ཤས་ཀྱི་བློ་ལ་སླེབས་ཀྱི་འདུག་ཁ་ཤས་ཁ་ཤས་ཀྱི་བློ་ལ་མེད་ན་ཡང་ཀློག་འོང་དུས་ཙམ་པ་ལ་གོ་བ་ཆ་ཚང་ཅིག་མ་རག་ན་ཡང་ད་འདི་ད་ཞེ་པོ་ཅིག་འདུག་ཨ་བསམ་ས་གི་ཚོར་བ་འདི་ཡང་སེ་ཡང་སེ་སླེབས་ཀྱི་ཡོད། གང་ལྟར་མི་རྟག་པ་དྲན་པའི་གསུང་མགུར་འདི་ཡང་ཚེས་པ་11་ཀྱི་དགུ་པ་ལ་ངལ་གསོ་ཐོབ་པའི་ནང་ལ་བྲིས་ཡོད་རེད། ད་འདིའི་འགྲེལ་བཤད་ཆ་ཚང་ཅིག་ངས་ཞུ་ཐུབ་ས་མ་རེད། ང་ཚོ་རོབ་རོབ་ཅིག་མར་ཀློག་གི་ཡིན། ཨ་ནི་སོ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 ་འདི་ནང་ལ་ཚིག་མ་ཤེས་ཡ་ཏན་ཏན་ཡོད་རེད། དེ་གས་དེ་སོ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 ་ཚིག་མཛོད་ལ་ལྟ་སྦྱང་ཡ་རེད་ད། གང་ལྟར་མི་རྟག་པ་དྲན་པའི་གསུང་མགུར་ཞེས་པ་འདི་ནི་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས་རེད། ཕལ་ཆེར་དགེ་འདུན་ཆོས་འཕེལ་རྒྱ་གར་ལ་ཡོད་པའི་སྐབས་ལ་ཡིན་ན་ཡང་མིན་ན། ཤྲི་ལང་ཀ་ཡིན་ན་འདི་ཕལ་ཆེར་ཀལ་ཀ་ཏ་ཕྱོགས་དུ་བ་ལ་ཡོད་དུས་བྲིས་པའི་མེད་འགྲོ་བསམ་གྱི་འདུག་འོ་ཡ་དེ་འདྲས་ཅིག་ལ་བྲིས་རྒྱུ་རེད། ད་ང་ཚོ་ཀློག་པ་ཡིན་ན། རྒྱ་ཆེན་དོན་གཉིས་སྒྲུབ་པའི་དགའ་སྟོན་ལ་རོལ་བའི། མ་འདྲེས་འགྲོ་བའི་རྩ་ལག་ཟས་གཙང་གི་སྲས་པོ། མཐའ་དང་ཟད་དུ་མེད་པའི་བྱིན་རླབས་ཀྱི་སྦྲང་ཆར། ཐུགས་རྗེའི་ཆུ་འཛིན་འཁྲིགས་པའི་གུར་ཁང་ནས་ཕོབས་ཤིག་ཚིག་ལས་སླ་པོ་སླ་རྐྱང་ཡོད་མ་རེད་ད། ཡང་དངོས་གནས་ཡག་པོ་ཅིག་སྦྱང་དགོས་རེད་མ་གཞི། ཐང་ཆེན་ཕ་མཐའ་མེད་པའི་དུད་སྤྲིན་གྱི་སྤྲིས་མ། རྐང་གླིང་སྐད་ལྟར་རྒྱུ་བའི་རྒྱུས་མེད་ཀྱི་གྲོགས་པོ། ཁ་དོག་སྣ་ལྔ་ཤར་བའི་ཞིང་ཆེན་གྱི་རེའུ་མིག་སྔར་ཡུལ་གང་ལ་བལྟས་ཀྱང་སྐྱོ་ཉམས་ཤིག་འདུག་པ། ཉེ་འབྲེལ་འཁོར་གཡོག་འཛོམས་པ་ཚོང་འདུས་ཀྱི་མགྲོན་པོ། སྟོབས་འབྱོར་ཁེངས་དྲེགས་དར་བ་རྨི་ལམ་གྱི་ལོངས་སྤྱོད། སྐྱིད་སྡུག་སྤེལ་མའི་ཉམས་མྱོང་དབྱར་དགུན་གྱི་འགྱུར་ལྡོག་བསམ་ཞིང་མ་བརྗེད་ཤུགས་པའི་གླུ་དབྱངས་ཤིག་ཤོར་སོང་། མེད་ན་ལྟོགས་ཀྱིས་དོགས་པའི་བཟའ་བཏུང་གི་རྩོལ་སྒྲུབ། ཡོད་ན་ཟད་ཀྱིས་དོགས་པའི་ཁེ་ཚོང་གི་འདུ་འགོད། དོལ་ཆུང་ལས་ལ་འབད་པའི་ཕྲེང་མགོ་དེ་བགྲངས་ནས། ཡུན་ཐུང་མི་ཚེ་ཐུང་ངུའི་ཕྲེང་ཐག་དེ་ཟད་སོང་། དེ་རེད་དོ། དངོས་གནས་རེད་བ། མེད་ན་ལྟོགས་ཀྱི་རེད་བསམ་ནས་ཅིག་འཚོལ་ག་འགྲོ་གི་རེད། ཡོད་ན་ཡང་རྫོགས་འགྲོ་གི་རེད། ཟད་འགྲོ་གི་རེད་བསམ་ནས་བེང་ནང་ལ་བཞག་གི་རེད། ད་གང་ཅི་དེ་འདྲས་རྐྱང་རྐྱང་བྱས་ནས་མི་ཚེ་རྫོགས་འགྲོ་གི་རེད། ཐ་མ་ཐ་མ་དེ་ལ་ཀ་རོ་མང་པོ་ཅིག་བཞག་འགྲོ་དགོས་བྱེད་ཀྱི་འདུག་འོ་དེ་རེད། བྱས་ཀྱང་འཛད་དུ་མེད་པའི་འཇིག་རྟེན་གྱི་བྱ་གཞག་བྱས་རྗེས་ལས་ཀྱི་མཐའ་ལ་ཡིད་ཆེས་ཀྱི་སྣོན་པ། བྱས་ནས་གྲུབ་པར་རློམ་པའི་བདེན་འཇུག་སྐོར་བསགས་ཀྱང་སྡུག་བསྔལ་ཕུང་པོ་འདི་ཡི་བཅུ་ཆ་ལས་མི་འདུག་ཅིག་བྱས་བྱས་བྱས་དེ་ནས་ཚར་ཅེས་ཡོད་མ་མི་འདུག་དེ་རེད། ཨ་ནི། ཁྲམ་དང་གཡོ་སྒྱུའི་རྩེད་མོ་དགུ་འགྲིག་ཏུ་བྱས་ཏེ། འབད་པ་བརྒྱ་ཡིས་བསྒྲུབས་པའི་འཇིག་རྟེན་གྱི་འདུན་མའི། ཡུན་རིང་སྒུག་པའི་མཐའ་མ་སྟོང་ལུས་སུ་བྱས་པའི་ལོ་གསུམ་སྡུག་ལས་བྱས་པའི་ཨ་ཐང་ནས་ཆད་སོང་། ད་ང་ཚོ་མི་གི་གཤིས་ཀ་དེ་ཤེས་དགོས་རེད་ད། འབྱོར་ཚེ་ཉེ་བའི་དྲུང་ན་ཁུལ་ཁུལ་དུ་འགྲོ་ཞིང་། རྒུད་ཚེ་རིང་བའི་ས་ནས་མཛུབ་སྐེད་ཀྱིས་འཕྱ་བ། དྲིན་ཅན་དྲིན་དུ་མ་གོ་གྲོགས་ངན་གྱི་གཤིས་ལ་བསམ་གཞིག་ངོ་མ་དགོས་ཀྱི་སྣང་བ་ཞིག་ཤར་སོང་། རེད་དོ། སོ་སོ་ཏིས་སྐད་གྲགས་ཆེན་པོ་འདྲ་བོ་ཆགས་དང་སྤུན་ཀྱག་མང་རུ་འགྲོ་གི་རེད། གྲོགས་པོ་མང་རུ་འགྲོ་གི་རེད། སོ་སོ་ཏིས་དཀའ་ངལ་འདྲ་བོ་ཆགས་དང་སྤུན་ཀྱག་དང་གྲོགས་པོ་དེ་ཚོ་ཡང་འཕྱ་ལད་རྒྱག་གི་རེད། ད་འཇིག་རྟེན་གྱི་འགྲོ་སྟངས་དེ་དེ་འདྲ་རེད། ཟིན་མེད་དབྱར་དགུན་དུས་བཞི་འཚོ་ཚིས་ལ་འབད་ནས། དོན་མེད་གཡེང་བའི་མི་ཚེ་སྟོང་ཟད་དུ་ཕྱིན་ཀྱང་། ད་དུང་སྣང་མེད་གཡེང་བའི་ཆོ་ཉམས་དེ་ཆེ་བ། ལུས་རྒས་སེམས་མ་རྒས་པའི་ངང་ཚུལ་དེ་སྐྱོ་བ། ད་ང་ཚོ་ལུས་རྒན་གོག་ཆགས་འགྲོ། སེམས་དེ་རྒན་གོག་ཆགས་ཀྱི་མི་འདུག་བ། སེམས་དེ་མེ་ཅོར་ཆགས་ཀྱི་མི་འདུག་བ་ཟེར་བ་རེད། འོ་ཡ། ཚོགས་དྲུག་སྣང་བ་ཡུལ་གྱི་མེ་ཏོག་གི་ཐང་དུ། སྟོད་སྨད་རིག་པའི་བུ་ཆུང་ཕར་ཕར་ལ་འཁྱམས་ཏེ། ཐག་རིང་རྒྱུས་མེད་མི་ཡི་རྒྱལ་ཁམས་སུ་སླེབས་ནས། ཨ་ནི་མདོ་སྨད་འཆོར་མི་འཆོར་ལ་རང་སེམས་དེ་ཤོར་ནས། ཨ་ནི་དྲིན་ཆེན་ཕ་མ་བརྗེད་པའི་བུ་རིགས་ང་སྐྱོ་བ། འོ་དེ་རེད། ཨ་ནི་ག་རེ། མ་རིག་རྣམ་རྟོག་འདྲེས་མའི་གར་སྟབས་ཀྱི་རྗེས་སུ། མི་བདེན་འཁྲུལ་བའི་ཆོས་དེ་ཡོམ་ཡོམ་དུ་གཡོས་པས། དེ་རིང་མཐོང་བའི་ཟང་ཟིང་སང་ཉིན་ནི་བརྗེད་དེ། གང་ལ་གཏད་སོ་མེད་པའི་ངང་ཚུལ་དེ་སྐྱོ་བ། ད་དེ་ང་དགའ་ཤོས་འདི། བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་གྱི་ཕུན་ཚོགས། ཐོབ་ན་རང་རང་སྐབས་ཀྱི་སྡུག་བསྔལ་རེ་འདུག་པས། འཕྲལ་སྣང་བདེ་བའི་གནས་སྐབས་རྨི་ལམ་ཙམ་སོང་རྗེས། ཅིས་ཀྱང་རང་སེམས་སྐྱོ་བའི་སྐྱིད་སྣང་རེ་འདུག་གོ། ཕར་ལྟ་ན། ང་ཚོ་ཧིན་དི་སྐད་ནང་ལ་ཀཱཤ་ཟེར་བསྡད་ཆོག་ཀཱཤ་ང་འདི་ཆགས་ན། ང་འདི་ཆགས་ན། I wish ཟེར་བསྡད་ཡ་གི་སྐད་ཆ་ཅིག་བཤད་ནས། ང་འདི་ཆགས་ན་སྐྱིད་པོ་ཡོད་ས་རེད། ང་འདི་ཆགས་ན་སྐྱིད་པོ་ཡོད་ས་རེད་ཟེར་ནས་ཕར་ལྟ་ན། མཐོང་བསྡད་མཁན་དེ་འདྲ་ཡོད་ར། སོ་སོས་མཐོང་ནས་ཕར་ལྟ་བ་ཡིན་ན་ཁོ་ད་སྐྱིད་པོ་དཔེ་འདུག་བསམ། དཔེར་ན་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ཕར་གྲྭ་པ་ལྟ་ནས་གྲྭ་པ་ཚོ་ལྟ་ཡོད་སྐྱིད་པོ་འདུག་བསམ་གྱི་ཡོད་ཀྱི་རེད་བ། བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་གྱི་ཕུན་ཚོགས་རེད། བལྟས་ན་རང་རང་སྐབས་ཀྱི་སྡུག་བསྔལ་རེ་ཡོད་རེད། སོ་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 ལ། བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་གྱི་ཕུན་ཚོགས། ཐོབ་ན། དེ་ཐོབ་རེད་ད། ཨོ་ད་ལྟ་ང་སློབ་གྲྭ་ཐོན་ན་ཞེ་པོ་ཡག་པོ་ཡོད་ས་རེད་བསམ། སློབ་གྲྭ་ཐོན་རེད། སློབ་གྲྭ་ཐོན་ན་ཐོན་པའི་དཀའ་ངལ། སློབ་གྲྭ་མ་ཐོན་ན་མ་ཐོན་པའི་དཀའ་ངལ། ལས་ཀ་མ་རག་ན་མ་རག་པའི་དཀའ་ངལ། རག་ན་རག་པའི་དཀའ་ངལ། ཨ་ནི་དགའ་བོ་མ་རག་ན་མ་རག་པའི་དཀའ་ངལ། རག་ན་རག་པའི་དཀའ་ངལ། ཆང་ས་མ་རྒྱག་ན་མ་རྒྱག་པའི་དཀའ་ངལ། རྒྱག་ན་རྒྱག་པའི་དཀའ་ངལ་རེ་རེ་ཡོད་པ་རེད་བ། དེ་འདྲ་ཡིན་ཙང་ཐོབ་ན་རང་རང་སྐབས་ཀྱི་སྡུག་བསྔལ་རེ་འདུག་པས། དེ་དག་རང་རེད་བ། བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་གྱི་ཕུན་ཚོགས། ཐོབ་ན་རང་རང་སྐབས་ཀྱི་སྡུག་བསྔལ་རེ་འདུག་པས། འཕྲལ་སྣང་བདེ་བའི་གནས་སྐབས་རྨི་ལམ་ཙམ་སོང་རྗེས། ཅིས་ཀྱང་རང་སེམས་སྐྱོ་བའི་སྐྱིད་སྣང་རེ་འདུག་གོ། ཨ་ནི་རེ་དོགས་འོ་འཇོའི་རྣམ་རྟོག་སྡུག་བསྔལ་གྱི་སྐྱུར་རྩི། ཤུགས་འབྱུང་དགའ་བདེའི་ཉམས་ཀྱི་འོ་མ་དང་འདྲེས་པས། བཟའ་བཏུང་ལོངས་སྤྱོད་འདི་ཡིས་ཅི་བྱེད་ཙམ་འགྲིག་ཀྱང་། བློ་བདེ་གུ་ཡངས་ནང་གི་སྐྱིད་ཉམས་དེ་མི་འདུག་ད་ང་ཚོ་ཚང་མ་ལ་དཀའ་ངལ་ཡོང་ཡའི་རྒྱུ་མཚན་གཉིས་རེད། རེ་དོགས་གཉིས་དེ་མ་རེད། ཡང་མིན་ན་རེ་བ་རེད། ཡང་མིན་ན་དོགས་པ་རེད། དེ་གཉིས་ཀྱི་དཀའ་ངལ་བཟོ་གི་འདུག་དེ་རེད། དངོས་གནས་ནང་ཆོས་སྒང་ལ་ཡོད་རྒྱུ་འདྲ་བོ་ཡོད་རེད། ཁོ་མི་རྟག་པ་དྲན་པའི་གསུང་མགུར་རང་རེད་བ། ད་འདི་ཡག་པོ་ཞེ་པོ་ཡོད་རེད་ད། ཆེ་འདོད་རེ་བའི་གཞི་མ་མེད་སྣང་དུ་བསྲེགས་ཤིང་། མི་འདོད་འཕྲལ་གྱི་བཙུན་གཟུགས་ཐལ་དོང་དུ་བསྐྱུར་ཏེ། གང་དྲང་སེམས་བསྐྱེད་འགྲང་བ་སྨྱོན་པ་ཡི་སྤྱོད་པས། འབྱུང་དང་འབྱུང་སུ་འགྱུར་བའི་གུ་ཡངས་ཤིག་བྱུང་ན། རེད་བ། ང་ཚོ་དཀའ་ལས་འདི་ག་རེ་ཟེར་ན་ཆེ་འདོད། ད་སོ་སོ་ད་ལྟ་ཁྱེད་རང་ཚོ་ལ་ད་ཆེ་འདོད་འདྲ་བོ་ཡོད་ན་མེད་ན། སོ་སོ་སོ་སོར་དཔག་པའི་ཆེ་འདོད་རེ་རེ་ཡོད་རེད། ཅིག་ཡིན་བསམ་ཡས་ཅོ། ཆེ་འདོད་ཀྱི་རེ་བའི་གཞི་མ་དེ་མེ་ནང་ལ་བསྲེགས། འདོད་པ་མེད་བཞིན་དུ་བྱེད་བསྡད་ཡག་གི་བཙུན་གཟུགས་དེ་ཐལ་དོང་ནང་ལ་མར་བསྐྱུར། སོ་སོ་ག་རེ་བྱེད་སྙིང་བྲོ་ན་བྱེད། ས་ཆ་ག་བར་འགྲོ་སྙིང་བྲོ་ན་འགྲོ་ཡག་གི་གོ་སྐབས་ཅིག་བྱུང་སོང་ན། འོ་དེ་རེད། ཚུལ་གསུམ་རྟགས་ཀྱི་རྫོང་ཁོག་དམིགས་མེད་དུ་བཤིག་ཅིང་། མཐའ་བརྒྱད་དམ་ཅན་འདུས་པ་རང་ས་རུ་ཆད་དེ། གང་ཤར་སྣང་བ་གཞི་མེད་རྩ་བྲལ་དུ་གོ་ནས། ཞེ་བློ་གཏིང་ནས་འཆོལ་བའི་དགའ་སྤྲོ་ཞིག་བྱུང་ན། ད་འདི་ཚོ་དཔེ་ཆ་དང་ཞིབ་ཚགས་པོ་སྦྱར་ཡོད་ད། སྟོང་པ་མཐའ་དབུས་མེད་པའི་འོད་གསལ་གྱི་དབྱིངས་སུ། འཛིན་མེད་སེམས་ཀྱི་ངོ་བོ་རོ་གཅིག་ཏུ་ཐིམ་སྟེ། རང་མྱོང་བརྗེད་དུ་མེད་པའི་ཟག་མེད་ཀྱི་བདེ་བ། ཉིན་དང་མཚན་དུ་སྤྱོད་པའི་སྐལ་བཟང་ཞིག་བྱུང་ན། སྣང་བ་མི་རྟག་ཨ་མའི་ཁྲོ་འཛིན་གྱི་དཀར་ནག་ཨ་ནི་རི་སྐྱིད་རི་སྡུག་རང་ཉམས་རྗེས་དྲན་གྱི་སྐྱོ་གླུ། རྒྱུས་མེད་ཕྱི་མའི་རི་ལྗོངས་བང་ག་ལའི་ཡུལ་དུ། མདོ་སྨད་བྱང་བུ་དགེ་འདུན་ཆོས་འཕེལ་གྱིས་བླངས་སོ། བང་ག་ལ། ཝེསྟ་བེང་གལ་དུ་བ་བྲིས་ཡིན་གྱི་རོ། འོ་དེ་དུས་ག་ལ་བྲིས་པ་ཡིན་ལབ་ནས་མི་རྟག་པ་དྲན་པའི་གསུང་མགུར་འདི་རེད། དེ་ཡང་ཁྱེད་རང་ཚོ་གི་ད་ལྟ་འདི་ཆ་ཚང་ཅིག་ཐེངས་དང་པོ་ཀློག་གི་ཡོད་ན་ལམ་སང་གོ་བ་རག་ཡག་གི་ངེས་པ་ཡོད་མ་རེད། ལྷོད་ལྷོད་བྱས་ནས་ཀློག་མ་ཤེས་ཡག་དེ་ཚོ་ཚིག་མཛོད་ནང་ལ་ལྟ་དུ་བྱས་ནས་སྦྱང་དགོས་རེད། ད་དེའི་གཞུག་གུ་དེ་ལ་ག་རེ་ངས་ག་རེ་ངོ་སྤྲོད་བྱེད་དགོས་རེད། ངས་འདི་ངོ་སྤྲོད་བྱེད་དགོས་རེད་ད། རྩོམ་ངོ་སྤྲོད་བྱས་དེ་དཔེ་གལ་ཆེན་པོ་རེད་དོ། ད་དེའི་གཞུག་གུ་དེ་ལ་རྩྭ་ཐང་དྲན་གླུ་ཟེར་གྱི་ཡོད་རེད། རྩྭ་ཐང་དྲན་གླུ། རྩྭ་ཐང་དྲན་གླུ་ཟེར་མཁན་དེ་སུས་ཀྱིས་བྲིས་རྒྱུ་རེད་ལབ་པ་ཡིན་ན། དོན་གྲུབ་རྒྱལ་གྱིས་བྲིས་རྒྱུ་རེད། དོན་གྲུབ་རྒྱལ་ཟེར་དེ་བོད་ནང་ལ་ཉེ་ཆར་བྱུང་བཞག་པའི་ཕྱི་ལོ་1985ལོ་ལ་གྲོངས་པ་རེད། ཕལ་ཆེར་ལོ་31 32སྐབས་ལ་གྲོངས་རེད། ང་ལས་ཆུང་བའི་སྐབས་ལ་གྲོངས་ཚར་རེད། ཨ་ནི་བོད་ནང་ལོགས་ལ་རེ་ཝོ་ལུ་ཤི་ན་རི་ཟེར་དགོས་རེད་བ། པའི་རྩོམ་ནང་ལོགས་ལ་པའི་གསར་གཏོད་ཞེ་པོ་བྱས་ཡོད་རེད། སྙན་ངག་ནང་ལོགས་ལ་གསར་གཏོད་ཞེ་པོ་བྱས་ཡོད་རེད། ཨ་ནི་ལྷུག་རྩོམ་ནང་ལོགས་ལ་གསར་གཏོད་ཞེ་པོ་བྱས་ཡོད་རེད། སྒྲུང་བྲིས་སྟངས་ནང་ལོགས་ལ་གསར་གཏོད་ཞེ་པོ་བྱས་ཡོད་རེད། ལོ་ནི་33མ་བསྡད་ཡོད་མ་རེད། དཔལ་དོན་གྲུབ་རྒྱལ་ཟེར། འོ་ཡ། ཨ་མདོ་ནས་རེད། འོ་ཡ། དཔལ་དོན་གྲུབ་རྒྱལ་གྱིས་བརྩམས་བཞག་པའི་རྩྭ་ཐང་དྲན་གླུ་ཞེས་པ་འདི་ཡང་ཚེས་པ་11ཅན། ཨ་ནི་དགུ་པ་ལ་ངལ་གསོ་ཐོབ་པ་དེ་ཆགས་བསྡད་ཡོད་རེད། འདི་ཏོག་ཙམ་ལས་སླ་བ་ཡོད་རེད། ད་གིན་དེ་ལས། ད་དེའི་རྩྭ་ཐང་དྲན་གླུ་དེ་ང་ཚོས་ཀློག་པ་ཡིན་ན། བདག་ནི་ལྷ་ཡུལ་ལྟ་བུའི་རྒྱལ་ས་ལ་གནས་ཀྱང་། ཕ་ཡུལ་དྲན་པའི་འདུན་པ་འགོག་ཐབས་རང་མི་འདུག་མཛེས་སྡུག་ལྡན་པའི་ཕ་ཡུལ་རྩྭ་ཐང་དེ་དྲན་ནས། བདག་གི་སེམས་ནི་རྟ་ཕོ་གཤོག་ཐོགས་དང་འདྲ་བྱུང་། ད་ཕ་ཡུལ་དྲན་ནས་མགྱོགས་པོ་ལོག་སྙིང་བྲོ་གི་འདུག་ཟེར་ཡ་དེ་རེད། ད་ནི་མི་སྡོད་རང་གི་ཕ་ཡུལ་ལ་ཆས་འགྲོ། ཞིམ་མངར་ཅན་གྱི་ཆུ་མིག་དྭངས་མོ་དེ་དྲན་བྱུང་། བང་རྩལ་སྐྱེས་ཏེ་མུ་མེད་རྩྭ་ཐང་ལ་ཆས་འགྲོ། འཚོ་བཅུད་ལྡན་པའི་ཨ་ནི་རབ་དཀར་རྩྭ་མཆོག་དེ་དྲན་བྱུང་། དེ་ལས་སླ་པོ་འདུག་ཨ། ཨ་ནི་ཞོགས་པའི་ཉི་གཞོན་མཐོན་མཐིང་མཁའ་དབྱིངས་སུ་འཆར་དུས། ཕྱོགས་བཞིའི་ལྷུན་པོ་གངས་དཀར་ཅོད་པན་གྱིས་མཛེས་ཤིང་། ཁོ་ར་ཁོར་ཡུག་ལྗོན་ཤིང་དོ་ཤལ་གྱིས་བརྒྱན་ནས་འཕྱོར་སྒེག་ལང་ཚོ་ངོམ་པའི་ཕ་ཡུལ་དེ་དྲན་བྱུང་། ཨ་ནི་ཉི་རྩེ་ས་ལ་ཤར་བའི་སྔ་དྲོ་ཡི་དུས་སུ། 16་ལང་ཚོས་སྙེམས་པའི་གེ་སར་གྱི་གཞོན་ནུ། དབུ་འཕང་དགུང་དང་མཉམ་པའི་རྟ་ཕོ་ལ་བཅིབས་ཏེ་སྒོ་ཕྱུགས་འཚོ་སྐྱོང་བྱེད་པའི་ངང་ཚུལ་དེ་དྲན་བྱུང་། དཀར་གསལ་ཟླ་འོད་འཕྲོ་བའི་མཚན་མོ་ཡི་དུས་སུ། གསེར་གྱི་ཞོ་ལུང་བཏབ་པའི་འཇོ་སྒེག་གི་བུ་མོས། དགོད་སྒོ་གླུ་དབྱངས་ངག་གི་དབྱངས་རྟ་ལ་འགུགས་ཤིང་། འབྲི་མོའི་འོ་མ་བཞོ་བའི་ངང་ཚུལ་ཡང་དྲན་བྱུང་། ཨེ་མ་དགུན་གསུམ་ཤ་མར་རྩམ་གསུམ་གྱིས་ཕྱུག་དུས། རི་ལུང་ཐང་གསུམ་དགའ་སྤྲོའི་སྣང་བ་ཡིས་ཁེངས་སོང་། གནམ་ལོ་གསར་དུ་ཚེས་པའི་དགའ་སྟོན་གྱི་དུས་སུ། གླུ་གར་གཞས་གསུམ་གཏོང་བའི་རྩེད་འཇོ་འདི་སྐྱིད་པ། ལས་སླ་བོ་རེད་དོ། སྐྱིད་གསུམ་སྦྲང་ཆར་འཛིན་མའི་ཁྱོན་ཡོངས་ལ་འཇོ་དུས། ཐོན་སྐྱེད་ལོ་མ་རྒྱས་པའི་རྩྭ་ཐང་འདི་མཛེས་པ། ཁུ་བྱུག་གསུང་སྙན་སྒྲོག་པའི་གླུ་དབྱངས་འདི་སྙན་པ། ནོར་ལུག་འཕེལ་ཁ་རྒྱས་པའི་ངང་ཚུལ་འདི་སྤྲོ་བ། དབྱར་གསུམ་ཉི་མ་ཤར་ཕྱོགས་རི་རྩེ་ནས་འཛུམ་དུས། རིག་གནས་མེ་ཏོག་བཞད་པའི་རྩྭ་ཐང་འདི་མཛེས་པ། སློབ་གསོའི་ལས་དོན་དར་བའི་འདབ་མ་འདི་རྒྱས་པ། ཚན་རིག་ལག་རྩལ་འཕེལ་བའི་ཟེའུ་འབྲུ་འདི་དགའ་བ། སྟོན་གསུམ་གཡུར་ཟ་ལྡན་པའི་འབྲས་ལྡན་གྱི་དུས་འདིར། ཅན་བཞིའི་ལྗོན་ཤིང་གྲུབ་འབྲས་ལོ་འདབ་ཀྱིས་བརྒྱན་ཞིང་། ཐོན་སྐྱེད་འབྲས་བུ་བཀླུབས་པའི་དགེ་མཚན་འདི་མཐོང་ནས་རྩྭ་ཐང་དྲན་པའི་གླུ་དབྱངས་དབང་མེད་དུ་ཤོར་སོང་། ད་ནི་བསམ་བཞིན་བསམ་བཞིན་ཕ་ཡུལ་འདི་དྲན་བྱུང་། ལོ་ཡི་དུས་འཁོར་སྐད་ཅིག་སྐད་ཅིག་ལ་འདས་ཀྱང་། རྒྱང་སྐྱོད་གླུ་སྒྲ་དག་དང་ཇེ་ཉེ་དང་ཇེ་ཉེ། མ་འོངས་ཡུལ་ལྗོངས་དག་གི་རྨི་ལམ་དུ་ཤར་ཡོང་། ཟེར་ས་དེ། འདི་ག་རེ་རེད་ཟེར་ན་དཔལ་དོན་གྲུབ་རྒྱལ་གྱིས་བརྩམས་བཞག་པའི་ཨ་ནི་རྩྭ་ཐང་དྲན་གླུ་ཞེས་པ་དེ་རེད། དེ་ལས་སླ་ཡོད་རེད། ད་ལས་སླ་རུ་སླ་རུ་བཏང་རེད་ད། ད་དེའི་གཞུག་གུ་དེ་ངས་ག་རེ་ངོ་སྤྲོད་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་མ་དྲན་གླུ་ཟེར་མཁན་ཅིག་ཡོད་རེད། ད་དེ་དེང་སང་རྒྱ་གར་ནང་ལོགས་ཀྱི་རྩོམ་པ་པོ་ཞིག་རེད། ཨ་མ་དྲན་གླུ་ཟེར། ད་འདི་ང་ཚོ་བོད་པའི་གི་སློབ་གྲྭ་གི་སློབ་དེབ་ནང་ལོགས་ལ་འདི་བཞག་ཡོད་རེད། འདི་སུས་ཀྱིས་བྲིས་ཡོད་རེད་ལབ་པ་ཡིན་ན་རྩོམ་པ་པོ་དེའི་མིང་ལ་ཧོར་གཙང་འཇིགས་མེད་ཟེར། ཨོ་ཡ། རྩོམ་པ་པོ་ཧོར་གཙང་འཇིགས་མེད་ཀྱིས་བརྩམས་བཞག་པའི་ཨ་མ་དྲན་གླུ་ཞེས་པ་དེ་རེད། ད་འདི་ཡང་དཔེ་ལས་སླ་པོ་བྱས། ཕལ་ཆེར་འཛིན་གྲྭ་བདུན་པ་བརྒྱད་པ་ཡིན་ན་དགུ། ད་གཅིག་གི་སློབ་དེབ་ནང་ལ་འོ་འདི་བཞག་ཡོད་རེད། གང་ལྟར་ཨ་མ་དྲན་གླུ་ཞེས་པ་འདི་ཧོར་གཙང་འཇིགས་མེད་ཀྱིས་བརྩམས་བཞག་པའི་ཨ་ནི་སྙན་ངག་ཅིག་རེད། འདི་ཡང་ཚེས་པ་11་ཅན་དགུ་པ་ལ་ངལ་གསོ་ཐོབ་པ་ཆགས་བསྡད་ཡོད་རེད། ད་ང་ཚོ་ལས་སླ་པོ་ཞེ་པོ་ཡོད་རེད་ཀློག་ན། དཔག་ཚད་འབུམ་ཕྲག་འདས་པའི་ཕ་ཡུལ་ན་བཞུགས་པའི། གཏིང་མཐའ་ཨ་ནི་ག་རེ་བཀའ་དྲིན་ཟད་མཐའ་མེད་པའི་ཨ་མ་ཡི་དྲུང་དུ། ཁྱོད་ཉིད་དྲན་པའི་གདུང་བ་འགོག་ཐབས་རང་མེད་པས། ཨ་ནི་སྙན་འཕྲིན་ཁུ་བྱུག་གཞོན་ནུའི་གླུ་དབྱངས་འདི་འབུལ་ལོ། མ་གཞི་ཡང་སྐད་མི་འདུག་ཨ་ནི་མདང་དགོང་ཉལ་བའི་མཚན་མོའི་རྨི་ལམ་གྱི་ནང་དུ། ཞལ་རས་འཛུམ་དཀར་ལྡན་པའི་ཨ་མ་དང་མཉམ་དུ། མ་བུའི་བརྩེ་འདང་མཚོན་པའི་སྙིང་གཏམ་རང་བཤད་པས། ད་ནངས་སད་ཚེ་ཨ་མ་སྙིང་དབུས་ནས་དྲན་བྱུང་། དེ་ཚོ་ཧ་གོ་གི་འདུག་ཁོར་ཡུག་ཉམས་སུ་དགའ་བའི་སློབ་གྲྭ་ཡི་མཐའ་ན། སྐྲ་དཀར་རྒན་མོ་ཞིག་ནི་དལ་བུ་ཡིས་འགྲོ་ཚེ། སྐྲ་ལོ་དུང་ལྟར་དཀར་བའི་དྲིན་ཅན་གྱི་ཨ་མའི་ཞལ་གྱི་དཀྱིལ་འཁོར་ཡིད་ལ་ལྷང་ལྷང་དུ་དྲན་བྱུང་། སྣ་ཚོགས་མེ་ཏོག་དགོད་པའི་ལྗོན་ཤིང་གི་རྩེ་ནས། ཁུ་བྱུག་གཞོན་ནུའི་གླུ་དབྱངས་ལྡེམ་ལྡེམ་དུ་བླངས་ཚེ། ཚིག་རྩུབ་སྐྱོན་གྱིས་མ་གོས་འཛུམ་ལྡན་གྱི་ཁ་ན། ངང་ཚིག་གཞན་ལས་འཇམ་པའི་ཨ་མ་ཁྱོད་དྲན་བྱུང་། སྤྲོ་སྐྱིད་སྣང་བ་འཕེལ་བའི་སྐྱིད་ཁ་ཡི་དུས་སུ། འཇམ་པོའི་གོས་ཤིག་ཡོད་ན་རང་ཉིད་ཀྱིས་མི་གོན། བུ་ཆུང་ཁྱོད་ལ་འགྲིག་ཅེས་འཛུམ་མདངས་ཀྱིས་བསྐོན་པའི། གླེན་པ་དགུ་བརྩེགས་གྱོན་པའི་ཨ་མ་དེ་དྲན་བྱུང་ཟེར་རོ། ཡ་རེ་ཡ་ཚེ་ང་ཚོ་ལ་སྤྲད་ཁོ་རང་ཚོ་གི་ད་ཐབས་ཆག་དེ་འདྲ་གོན་བསྡད་ཀྱི་རོ། དབྱར་གསུམ་ཆར་པ་འབབ་པའི་མུན་ནག་གི་ཁྲོད་ན། ང་རང་སྐྱིད་པོའི་མལ་ན་བདེ་མོ་རུ་ཉལ་ཡང་། ནོར་ལུག་ལྷས་མཐའ་བསྐོར་ནས་ངལ་དུབ་ཀྱིས་མནར་བའི། གཡོག་མོའི་དཀའ་ཚེགས་མྱངས་པའི་ཨ་མ་དེ་དྲན་བྱུང་། སོ་སོ་ཉལ་བཅུག་ཨ་མ་གི་ལས་ཀ་བྱེད་དེ་ར། སྟོན་དུས་ཕ་མཐའ་སྔོན་མེད་ས་ཞིང་གི་འདབས་ན། ངོ་གདོང་རྔུལ་ཆུ་ཁེབས་ཤིང་ཞིང་ལས་ལ་འབད་ནས། ལུས་ཀྱི་ཤ་སྐམ་ཁ་ངོ་ཉི་འོད་ཀྱིས་ཚིག་པའི། ལག་ངོ་སེར་ཁས་གང་བའི་ཨ་མ་ཁྱོད་དྲན་བྱུང་། ཞིང་ཁ་ལས་ཀ་བྱས་ནས་ལག་པ་ཚང་མ་གཅིག་ཆགས་ཟེར། མི་མང་ཟེར་མི་མང་ཟེར་བ་རེད། མི་མང་ལྷན་ཅིག་ཚོགས་པའི་ལྟད་མོ་ལ་འགྲོ་དུས། སྤྱི་འཛོམས་གྱོན་གོས་ཚང་མ་ང་རང་ལ་བསྐོན་ཏེ། ཚི་དྲེག་ལྷུན་པོའི་ཁང་བ་རང་ཉིད་ཀྱིས་གོན་ནས། གཞན་གྱིས་ཆ་མེད་ཁུར་བའི་ཨ་མ་ཁྱོད་དྲན་བྱུང་ཟེར་བ། ཞིང་པ་ལ་འགྲོ་དུས་ཙམ་པ་ལ་ཡ་རེ་ཡ་ཚེ་སོ་སོ་ལ་བསྐོན། པད་སྐྱོ་རེ་སྐྱོ་ཚེ་ཁོ་རང་གིས་གོན། མི་གཞན་པ་གིས་པད་ག་ཚོད་མཐོང་ཆུང་བྱས་ན་ཡང་ཉག་མ་བཏང་ནས་འགྲོ་དགོས་རེད། ཨ་ནི། གོང་མའི་རྣམ་འཕྲུལ་སྒྱུ་མའི་དབང་མེད་དུ་མནར་ནས། ཕུན་ཚོགས་ཟས་གོས་རྣམས་ནི་དབང་མེད་དུ་གྱུར་དུས། ག་རེ་དགོངས་དག་ཕུན་ཚོགས་ཟས་གོས་རྣམས་ནི་གཞན་དབང་དུ་གྱུར་དུས། ཟ་མ་ཕོར་གང་རྙེད་ཀྱང་ང་རང་ལ་བྱིན་ནས་ལྟོགས་སྐོམ་ཡང་ཡང་མྱངས་པའི་ཨ་མ་ཁྱོད་དྲན་བྱུང་། ལང་ཚོའི་མེ་ཏོག་བཀྲ་བའི་ན་གཞོན་གྱི་དུས་སུ། ཁྱིམ་གྱི་ཀ་ཏ་ཐམས་ཅད་མགོ་ཐོག་ཏུ་བབས་ནས། སྟོན་གྱི་མེ་ཏོག་བཞིན་དུ་ལང་ཚོ་ཡི་མདངས་བཟང་སྐད་ཅིག་ཉིད་ལ་ཟད་པའི་ཨ་མ་ཁྱོད་དྲན་བྱུང་། དཀའ་ལས་ཞེ་པོ་བརྒྱབ་ནས་ཨ་མ་དེ་ཚོ་ལམ་སང་རྒན་གོག་ཆགས་འགྲོ་གི་འདུག་དེ་རེད། ངེད་ཅག་བུ་ཕྲུག་རྣམས་ལ་ཟས་གོས་ཀྱི་དོན་དུ་དུས་བཞིའི་བར་མེད་སྐུ་ཚེགས་སྣ་ཚོགས་ཀྱིས་གདུང་ནས། འཛུམ་དཀར་ལྷུག་ལྷུག་མངོན་པའི་ཞལ་རས་ཀྱི་དཀྱིལ་འཁོར་མི་སྡུག་གཉེར་མས་ཁེབས་པའི་ཨ་མ་ཁྱོད་དྲན་བྱུང་། ཁྱིམ་མི་རྒན་གཞོན་ཚང་མ་སྒོ་ཁ་ལ་འཚོགས་ནས་ཟ་མ་ཞིམ་པོའི་སྡེར་ཁ་མང་པོ་ཞིག་བསྒྲིགས་ཀྱང་། ངེད་ཅག་ལྟོ་བ་རྒྱགས་ཚེ་འདི་དགའ་སྐྱིད་ཀྱི་ངང་ལ་ཟས་ཀྱི་ལྷག་འཕྲོ་ཟ་བའི་ཨ་མ་ཁྱོད་དྲན་བྱུང་། ད་ག་རང་རེད་བ། དངོས་གནས་ཨ་མ་ཟེར་མཁན་དེ་འདྲ་རང་རེད། མཁོ་དགུའི་འབྱོར་པ་འཛོམས་པའི་སློབ་གྲྭ་ཡི་ནང་ན། ཟས་གོས་གནས་མལ་ལ་སོགས་མཐུན་རྐྱེན་གྱིས་ཕྱུག་ཀྱང་། ཨ་ནི་རང་ཡུལ་ཕྱོགས་ནས་ཡོང་བའི་མགྲོན་པོ་ཡི་ལག་ཏུ་ཟས་ཀྱི་སྐལ་བ་བསྐུར་བའི་ཨ་མ་ཁྱོད་དྲན་བྱུང་། སྤུ་གུ་དེ་ཨ་མ་ནང་ལ་ག་རེ་ཟེར་སློབ་གྲྭ་ལ་བཏང་བཞག་ཡོད་ན། སློབ་གྲྭ་ན་ཁ་ལག་ཡོད་རེད་དེ། ཨ་མ་ལགས་ཀྱིས་ཡང་ཅིག་ཟ་ཡ་འདྲ་ཞིག་བསྐུར་བསྡད་ཀྱི་འདུག་འོ་དེ་དེ་རེད། བཀྲ་ཤིས་ཟླ་བ་དཀར་པོ་ཤར་ཕྱོགས་ནས་ཤར་དུས། བྱམས་བརྩེ་ལྷོད་པ་མེད་པའི་དྲིན་ཅན་གྱི་ཨ་མས། འཛུམ་དཀར་ཞལ་རས་ཉ་གང་། ཨ་ནི་15་ཡི་ཟླ་བ་དུང་ཟླ། དྲན་པའི་མེ་ལོང་ངོས་སུ་གསལ་པོ་རུ་ཤར་བྱུང་། ང་རང་དགེ་བཅུ་འཛོམས་པའི་གྲོང་ཁྱེར་ན་འདུག་ཀྱང་། དབུ་སྐྲ་དུང་ལྟར་དཀར་བའི་དྲིན་ཅན་གྱི་མ་ལོས། ཚ་གྲང་ངལ་དུབ་སྡུག་བསྔལ་མྱངས་པ་དེ་དྲན་ན། ཞིམ་མངར་ཟས་ཀུན་ཟོས་ཀྱང་མིད་པ་ལ་མི་འགྲོ། ད་ཅིག་ཨ་མ་དྲན་ཡོང་དུས་ཙམ་པ་ལ་དེ་འདྲའི་ཟ་བསྡད་ན་ཕྱིར་འགྲིག་གི་མ་རེད་བསམ་བསམ་འདྲ་ཞིག་འདུག་ཨེ་མ་ལྷ་བྱ་ཁྲུང་ཁྲུང་དཀར་མོ་རང་སྤུན་གསུམ། ང་ཡི་ཨ་མ་བཞུགས་པའི་ས་ཕྱོགས་སུ་ཨེ་འགྲོ། བུ་ང་བདེ་ཞིང་འཚམས་པའི་སྙན་མོ་ཡི་སྐད་འཕྲིན་མ་བརྗེད་ཨ་མར་བཤད་པའི་བཀའ་དྲིན་ཞིག་སྐྱོངས་དང་། ཨ་མ་ལ་ཅིག་ཡིན་གཅིག་མིན་གཅིག་ང་བདེ་བོ་རེད་ལབ་རོགས་གྱིས། ཨ་མ་ཁྱོད་དང་ལྷན་ཅིག་སྡོད་པ་ཡི་དུས་སུ། ཁ་ལོག་མིག་ལོག་བྱས་པའི་ལས་ངན་རེ་བསགས་པ། ད་ལྟ་འགྱོད་པ་དྲག་པོས་སྙིང་དབུས་ནས་བཤགས་སོ། རྗེས་སུ་བྱམས་བརྩེས་སྐྱོང་བའི་དམ་བཅའ་ཞིག་འབུལ་ལོ། སྐྱེ་བ་དུ་མར་བསོད་ནམས་རླབས་ཆེན་རེ་བསགས་ཀྱང་། ཨ་མ་ཁྱོད་ཀྱི་དྲིན་ལན་གསོ་ཐབས་རང་དཀའ་ནས་དཀའ་ཡང་། བུ་ཆུང་ང་ཡིས་གནས་ལྔ་རིག་པ་ལ་སྦྱངས་ཏེ། ཟླུམ་གཟུགས་གོ་ལའི་སྟེང་དུ་རྐང་རྗེས་ཤིག་ལུས་ཤོག་ཨ་མ་ཁྱེད་རང་གི་ཆེད་དུ་རྐང་རྗེས་ཤིག་བཞག་གི་ཡིན། ཚད་མེད་དྲིན་གྱིས་བསྐྱངས་པའི་དྲིན་ཅན་གྱི་ཨ་མ། སྐུ་ཁམས་བདེ་མོའི་ངང་དུ་བདེ་མོ་རུ་བཞུགས་དང་། བཀྲ་ཤིས་གཟའ་སྐར་ཕུན་སུམ་ཚོགས་པ་ཡི་ཉིན་ལ། མ་བུ་ལྷན་ཅིག་འཛོམས་པའི་སྐལ་བཟང་དེ་ཤར་ཡོང་། འོ་དེ་དོན་དག་ཧ་མ་གོ་ཡ་ཅི་ཡོད་མ་རེད། འོ་འདི་ཨ་མ་དྲིན་ལུགས་ཞེས་ནས་རྩོམ་པ་པོ་སྐད་གྲགས་ཆེན་པོ་རེད། ད་ཧོར་གཙང་འཇིགས་མེད་ཟེར་ནས་དེང་སང་ཨ་རི་ལ་བཞུགས་ཡོད་རེད། འོ་དེ་ཁོང་གིས་བྲིས་བཞག་པའི་ཨ་ནི་དེ་ཡང་ཚེས་པ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚེས་པ་11་ཅན་དགུ་པ་ལ་ངལ་གསོ་ཐོབ་པ། ད་ཚེས་པ་11་ཅན་དགུ་པ་ལ་ངལ་གསོ་ཐོབ་པ་ཧ་ལས་པའི་མང་པོ་ཡོད་རེད། ད་ཁྱེད་རང་ཚོ་གིས་མང་སུ་ཀློག་དགོས་རེད་བ། ད་དེའི་གཞུག་གུ་དེ་ལ་ང་ཆུང་ཆུང་སྐབས་ལ་བྲིས་རྒྱུ་ཅིག་རེད་ཤག་འཛིན་གྲྭ་བདུན་པ་ལ་བྲིས་རྒྱུ་ཡིན་ན་ཕལ་ཆེར་ལོ་16་ཙམ་ལ་བྲིས་རྒྱུ་ཅིག་རེད་ཤག་དེ་ད་ག་ཨ་ལས་འདི་འདྲའི་བྲིས་ཡས་ཡོད་པ་འདྲ་བསམ་ནས་ཀློག་བཞག་ན་ཀ་རྩོམ་ཞིག་བྲིས་ཤག་ཀ་རྩོམ་འདི་ད་མིང་འདི་འདྲ་ལབ་དགོས་ཡ་མ་རེད། ང་སྤུ་གུ་ཆུང་ཆུང་སྐབས་ལ་བྲིས་རྒྱུ་རེད་བ། ཀ་རྩོམ་མི་རབས་རྒན་པའི་འབེལ་གཏམ་ཟེར་ནས། ཀ་ཁའི་མེ་ཏོག་འཐུ་བའི་བློ་གསར་གྱི་གཞོན་ནུ། ཁ་བའི་གངས་ལྗོངས་ཀླ་ཀློའི་བཙན་འོག་ཏུ་ཡོད་པ། ག་དུས་ཡིན་ཡང་མ་བརྗེད་སེམས་གཏིང་ལ་ཞོག་དང་། ང་ཡི་སྨྱོན་གཏམ་མ་ལགས་སྙིང་ཆུང་གི་དྲན་གསོ། ཅ་ཅོ་དངོས་རྫས་སོགས་ལ་བརྐམ་སྲེད་དེ་དོར་ནས། ཆ་ལུགས་ཡ་རབས་སྤྱོད་པའི་རྨུ་ཐག་ལ་འཇུས་ཏེ། བྱ་ཆ་ཙམ་ལས་མེད་ཀྱང་མཉམ། བྱ་ཙམ་ཙམ་ལས་མེད་ཀྱང་མཉམ་དུ་རང་སྤྱོད་ཅིང་། ཉ་དང་ཆུ་བཞིན་བོད་འབངས་གཅིག་སྒྲིལ་ཞིག་གནང་དང་། འོ་དེ་རེད་ཤག་ཏཱ་ལའི་བླ་མའི་ཟབ་ཡངས་ལེགས་བཤད་ཀྱི་བཀའ་དང་། ཐ་ན་ཚིག་འབྲུ་ཙམ་ཡང་མི་འགལ་བའི་ཐོག་ནས། ད་ལྟ་གནའ་དང་དེང་གི་ཤེས་ཡོན་ཀུན་བསླབས་ནས། ན་གཞོན་ང་ཚོས་བོད་དོན་བདེན་མཐའ་དེ་གསལ་དང་། དེ་དུས་སྤུ་གུ་ཆུང་ཆུང་སྐབས་བྲིས་རེད། ད་ཆ་ནོར་འདུག་དེ་བདེན་མཐའ་གསལ་གསལ་ད་ཆ་ནོར་སོང་ནོར་དེ་ཤག་དཔའ་བློ་རྩད་ནས་བཅད་པའི་གསུམ་ལྡན་གྱི་སྙིང་རྗེ། ཕར་ཕྱིན་སོགས་ལ་མགོ་བོ་འཐོམ་འཐོམ་ནས་མ་བཞུགས། བོད་ཀྱི་ཛ་དྲག་དུས་ཚོད་འདི་འདྲ་ཞིག་ལ་མ་ཡུལ་བོད་དུ་སྐྱོབ་པའི་ཐབས་ལམ་ཞིག་སྟོན་དང་། ད་ཕ་དེ་ཏག་ཏག་སླེབས་མི་འདུག་ད་དེ་སྤུ་གུ་ཆུང་ཆུང་སྐབས་ལ་བྲིས། རྩ་ཚིག་ཌོ་ལར་སོགས་ལ་དམིགས་རྒྱུ་དེ་བཞག་སྟེ། ཚ་ཚ་འུར་འུར་འབར་བའི་ལས་འགུལ་ཞིག་སྤེལ་དང་། ཛ་དྲག་འདི་འདྲར་སོ་སོའི་ལྟོ་གོས་ཀྱི་སླད་དུ་དབའ་ཞིང་རྒྱུག་པ་མ་གནང་བོད་རིགས་ཀྱི་ན་གཞོན་ཟེར་བ་ཅིག་ཞྭ་སེར་བསྣམས་ཏེ་ནུབ་ཕྱོགས་ཨ་རི་ལ་ཕེབས་ནས་ཟང་ཟིང་ཆེད་དུ་ཆུ་དང་ཌོ་ལར་གཉིས་བརྗེ་བའི་ཨ་ཅག་དུས་རབས་གསར་པའི་ཆོས་རིག་གི་ཚོང་དཔོན་ཡ་མེད་དེ་འདྲ་གནང་ནས་ཕན་ཐོགས་ཤིག་འདུག་གམ་ཟེར། འོ་དེ་ལ། ར་བ་གངས་རིས་བསྐོར་བའི་བསིལ་ལྡན་གྱི་ལྗོངས་སུ་ལ་ལུང་བརྒལ་ནས་སླེབས་པའི་གདུག་རྩུབ་ཀྱི་དམག་གིས་ཤ་ཁྲག་གཅིག་པའི་སྤུན་ཟླ་ཁྱུ་ཁྱུ་དང་བཅས་ཏེ་ས་སྟེང་འཛམ་གླིང་འདི་དང་ཁ་ཁ་རུ་བཀར་སོང་ཟེར་ཤག་ཧམ་ཆེན་རྒྱ་དམར་ཀླ་ཀློའི་བཙན་གནོན་དེ་མཐོང་ན་ཧ་ལམ་ལུས་མེད་ཡིན་ཡང་མིག་ཆུ་ཞིག་ཤོར་ངེས། ཨ་ཙི། འདས་ཟིན་ལོ་རྒྱུས་ཕྱིར་དྲན་ཞིག་བྱས་ན་ཨ་ཙི་གཏམ་ནས་ཙོག་པུར་སྡོད་རྒྱུ་ལས་མ་མཆིས། ཨ་ནི་འོ་དེ་ལ། ཨ་རི་ཁམས་པའི་བུ་ལ་བློ་ཁོག་ཅིག་ཡོད་ན། ཨ་མདོ་མཁས་པའི་བུ་ལ་ཡོན་ཏན་ཞིག་ཡོད་ན། ཨ་ཇོ་དབུས་པའི་བུ་ལ་སྲིད་དོན་ཞིག་ཡོད་ན། ཨ་རི་རང་བཙན་ལེན་པའི་དུས་ཚོད་ལ་སླེབས་འདུག་ཟེར་ཤག་ ཕྱི་ལོ་2001ཕྱི་ཟླ་11པའི་ཚེས་20འཛིན་གྲྭ་བདུན་པའི་སྐབས་ལ་བྲིས་ཤག་འོ་དེ་ལོ་16སྐབས་ལ་རེད་མིན་འགྲོ། འོ་དེ་བྲིས། འོ་དེ་འདྲས་བྲིས། ད་འདི་ཚོ་དེ་དུས་དག་ཆ་དེ་འདྲ་མང་པོ་ནོར་འདུག་འོ་དེ་རེད། ད་ངས་འདི་ཆུང་ཆུང་སྐབས་ལ་བྲིས་རྒྱུ་དེ་ངས་ག་ཅི་ནས་བཏོན་ཡིན་ཟེར་ན། ཨ་ལས། སྦྱང་ཡས་ཡོད་ས་རེད། རེད་པ། ང་ཚོ་དེ་འདྲས་དེ་འདྲས་སྦྱང་དགོས་ཀྱི་འདུག་བསམ་ཡས་ཀྱི་བསམ་ཧ་གོ་བ་བྱས་ན་ཡག་པོ། ངས་ཆུང་ཆུང་སྐབས་ལ་བྲིས་བཞག་རྒྱུ་བྲིས་དེབ་ཚང་མ་ཉར་ནས་བཞག་ཡོད་རེད། དེ་ཚོ་ལ་ལྟ་རེད་པ། དག་ཆ་ད་མང་པོ་ནོར་བསྡད་འདུག་དེ། ད་ཞིག་ད་ག་རང་འཇགས་བཞག་བཞག་ན་ཡག་ག་འདུག་ཨོ་སྔོན་མ་འདི་འདྲས་ལ་དག་ཆ་ནོར་གྱི་འདུག་བ་བསམ་ནས་ཧ་གོ་འདུག་དེ་འདྲས་རེད། ད། ཚེས་པ་11ཅན་དགུ་པ་ལ་ངལ་གསོ་ཐོབ་པ་འདི་གིས་མཚོན་པའི་ད་རྩོམ་ཡིག་དེ་འདྲས་སོ་སོ་གིས་སྦྱང་དགོས་ཀྱི་ཡོད་ན། ཁ་སང་སྔོན་མ་ངས་ཞུས་ཚར་བ་ཡིན། དང་པོ་དེ་མི་གཞན་པ་གིས་བྲིས་བཞག་རྒྱུ་གི་རྩོམ་ཀློག་དགོས་རེད། ཀློག་ཡག་གི་རྩོམ་དེ་ཡང་མི་གཞན་པ་ཚད་ལྡན་གྱིས་བྲིས་བཞག་པའི་རྩོམ་ཀློག་དགོས་རེད། གཉིས་པ། ཨ་ནི་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་བྲིས་དགོས་རེད། ཁ་ཤས་ཀྱིས་བྲིས་ཀྱི་མ་རེད། ཡག་པོ་ཅིག་མ་སླེབས་བར་དུ་བྲིས་ཀྱི་མེད་ལབ་ཀྱི་རེད། ཁ་ཤས་ཀྱི་བསམ་བློ་ཨ་འདྲས་ཡོད་རེད། ཁ་ཤས་ཨེ་ཊི་ཊུཌ་དེ་འདྲས་ཡོད་རེད་ད་ཁ་ཤས་ལ། ཡག་པོ་ཅིག་བྲིས་ཡ་ཡིན། ཡག་པོ་ཅིག་མ་བྲིས་ན་ང་བྲིས་མེད། ཨ་འདྲས་བསམ་བློ་ཡོད་རེད། དང་པོ་ནས་ཡག་པོ་བྲིས་མཁན་སུ་ཡོད་རེད། སུ་གཅིག་ཡོད་མ་རེད། ད་ལྟ་ང་ཚོ་གིས་དངོས་གནས་བྱས་ན་ང་བསམ་བློ་ག་རེ་འདྲ་འཁོར་འདུག་ལབ་ན། དགེ་འདུན་ཆོས་འཕེལ་དང་རྗེ་ཙོང་ཁ་པ་ཆེན་པོ་དེ་འདྲའི་ཆུང་ཆུང་སྐབས་ལ་བྲིས་བཞག་རྒྱུ་གི་རྩོམ་དེ་འདྲ་ང་ཚོ་ལ་རྙེད་ན་དཔེ་ཡག་པོ་ཡོད་ས་རེད་བསམ་གི་མི་འདུག་ཁོ་ཚོ་དགེ་འདུན་ཆོས་འཕེལ་ཡང་ཆུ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 ང་སྐབས་ལ་ད་ལྟ་མི་རྟག་པ་དྲན་པའི་གསུང་མགུར་ནང་བཞིན་བྲིས་ཤེས་ཀྱི་ཡོད་མ་རེད་ཡ། ང་ཚོ་དང་གཅིག་པ་གཅིག་རྐྱང་རེད་བ། ཁོ་ཚོ་ཆུང་ཆུང་སྐབས་ལ་བྲིས་བཞག་རྒྱུ་གི་དེབ་དེ་འདྲའི་ཡིག་ཆ་དེ་འདྲ་ཡོད་ན། ཨ་ནི་ཨ་ལས་ཁོ་ཚོ་འདི་འདྲའི་སྦྱངས་ཨ་འདྲའི་ཆགས་བཞག་དེ་ཧ་གོ་ར། དེ་འདྲ་ཡིན་པ་ཡིན་དུས་ཨ་ནི་བྲིས་དགོས་ཀྱི་ཡོད་རེད། བྲིས་ཡོང་དུས་ཙམ་པ་ལ་དང་པོ་ཚད་ལྡན་ཅིག་རེད་ལ་རེ་བ་རྒྱག་རྒྱུ་ཡོད་མ་རེད། དང་པོ་གཅིག་བྲིས་བཞག་དང་། གཅིག་བྲིས་གཉིས་བྲིས་ཡར་རྒྱས་བཏང་ཡར་རྒྱས་བཏང་། ཕེས་བུག་བཟོ་མཁན་ཡོད་བ། མཱག་ཛུ་ཁ་བར་གིས་ད་ག་རང་ལབ་ཀྱི་འདུག་ཁྱོད་འདི་འདྲའི་ཕེས་བུག་ཨ་འདྲའི་དར་ཁྱབ་ཆེན་པོ་འཛམ་གླིང་ནང་ལ། དང་པོ་ཁོའི་བསམ་བློ་ནང་ལ་འདི་འདྲའི་ག་བ་འཁོར་ཡོད་རེད། འཁོར་ཡོད་མ་རེད། དང་པོ་གཅིག་བྱས་བཞག་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་གཅིག་བྱེད་དུས་ཨ་ནི་བྱེད་སྟངས་དེ་ཚོ་ཤིང་ཡག་རུ་ཡག་རུ་ཡག་རུ་འགྲོ་ནས་རྒྱ་ཆེ་རུ་འགྲོ་གི་འདུག་དེ་ཁོའི་མཱག་ཛུ་ཁ་བར་གི་ལམ་སྟོན་ཡག་ཤོས་དེ་འདི་རེད་དོ། ཁྱེད་རང་གལ་སྲིད་སག་སེས་གྲུབ་འབྲས་ལྡན་པ་ཅིག་ཆགས་དགོས་ཡིན་ན། ཐབས་ལམ་དང་པོ་དེ་ག་རེད་ཟེར་ན། You get started. རེད་བ། ཁྱེད་རང་འགོ་བཙུགས་དགོས་རེད་བ། འགོ་མ་བཙུགས་ན་ཨ་ནི་ཡག་པོ་ཅིག་མ་སླེབས་བར་དུ་བྲིས་ཀྱི་མེད་ལབ་ནས་བསྡད་བསྡད་ན་ཨ་ནི་རྩ་བ་ཉིད་ནས་ད་མི་ཚེ་ཁོ་རང་ནང་ལ་བྲིས་མ་ཤེས་ཀྱི་མི་ཚེ་ཁོ་རང་ནང་ལ་བྱེད་མ་ཤེས་ཀྱི་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རྣམ་པ་ཚོ་གིས་ཨ་ནི་གཞན་གྱིས་བྲིས་བཞག་པའི་རྩོམ་ཀློག་ཨ་ནི་རང་ཉིད་ཀྱི་ངོས་ནས་ཤོ་ལོ་ཀ་གཅིག་གཉིས་མ་གཏོགས་མ་རེད་ན་ཡང་བྲིས་དགོས་རེད། ཨ་ནི་བྲིས་བཞག་ད་ཨ་ནི། དཔེར་ན་ངས་ཀྱི་ཆུང་ཆུང་སྐབས་ལ་དེ་འདྲས་ཞིག་བྲིས་འདུག་ག་ད་དེ་འདྲས་འདྲ་བོ་ཞིག་བྲིས། དེའི་གཞུག་གུ་དེ་ལ་ཧོར་གཙང་འཇིགས་མེད་ཀྱིས་འདི་བྲིས་འདྲ་བོ་ཞིག་དེ་འདྲ་ཞིག་ལ་དོན་གྲུབ་རྒྱལ་གྱིས་བྲིས་བཞག་པ་འདྲ་བོ་ཞིག་དེའི་གཞུག་གུ་དེ་ལ་དགེ་འདུན་ཆོས་འཕེལ་གྱིས་བྲིས་བཞག་པ་འདྲ་བོ་ཞིག་ཁོ་གནས་རིམ་འདྲ་བོ་ཞིག་འདུག་ག་འོ་དེ་འདྲས་འདྲ་བོ་ཞིག་སོ་སོ་གིས་སྤར་ཐུབ་ན་གནས་རིམ་དེ་ཚོ་ག་ལེ་ག་ལེ་མཐོ་རུ་མཐོ་རུ་འགྲོ་ནས་ད་བར་དུ་ཅིག་ལ་ད་གནས་རིམ་དེ་སོ་སོ་ཞེ་དྲག་མགོ་མ་ཚོས་མཁན་ཆགས་མདོག་ཁ་པོ་རེད་དེ། ཡིན་ན་ཡང་དེ་འདྲས་ཞིག་མ་སླེབས་བར་དུ་སོ་སོས་བྲིས་དགོས་པ་རེད་བ། འོ་ཡ་དེ་ཚར། ད་འདི་ཚེས་པ་11གི་དགུ་པ་ལ་ངལ་གསོ་ཐོབ་པ་དེ་ཁྱེད་རྣམ་པ་ཚོ་གིས་དགེ་འདུན་ཆོས་འཕེལ་དེ་ལ་དཔེ་བལྟས་ནས་བྲིས་ན་ཡང་འདྲ། རྩྭ་ཐང་དྲན་གླུ་དེ་ལ་དཔེ་བལྟས་ནས་བྲིས་ན་ཡང་འདྲ། ཨ་མ་དྲན་གླུ་དེ་ལ་དཔེ་བལྟས་ནས་བྲིས་ན་ཡང་འདྲ། སོ་སོས་བྲིས་དགོས། ད་འདི་ལ་ད་ཤོ་ལོ་ཀ་ཉུང་མཐའ་ལ་ཡང་10ད་ངེས་པར་དུ་དགོས། དེ་གང་ཡིན་ཟེར་ན་ཧ་ཅང་གི་ཁྱབ་ཆེན་པོ་རེད། དེ་འདྲ་ཡིན་ཙང་དེ་ངེས་པར་དུ་ཤོ་ལོ་ཀ་10ལས་མ་ཉུང་བ་ཅིག་རེད། ད་10 15ག་ཚོད་བྲིས་ཐུབ་ན་ཡག་པོ་ཡོད་རེད་བ། འོ་དེ་འདྲས་ཅིག་ལ་ཨ་ནི་བྱེད་རོགས་གྱིས་རེད་བ། ཚར།